ཅིག་ད་ང་དང་ཕ་ཡུལ་གཅིག་པ་རེད་ལ། ག་ད་ང་ཚོ་མི་ཐོག་གཅིག་པའི་ཨ་ནི་པཎ་ཆེན་རིན་པོ་ཆེ་ཆ་བཞག་ན། དུས་ཚོད་ཁག་པོ་དེ་ཁ་ཐུག་ལ་དངོས་གནས་དྲང་གནས་ཀྱི་ཐུགས་སྟོབས་ལྷག་བསམ་དཔེ་ནི་འཁྲུག་པ་མེད་པ་ཅིག་ད་སྐུ་མཉེལ་པོ་ད་ཞེ་པོ་བྱུང་བ་རེད། རེད་དེ་ཡིན་ནའི་ཅིག་གོ་སྐབས་ནམ་ཡོད་ལ་ཨ་ནི་ཁོ་རང་གི་ཕ་གི་པའི་ཐུགས་ཞེན་ལྡོག་མེད་པའི་སྒོ་ནས་ཨ་ནི་གང་ལྟར་ཅིག་སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་བོད་གངས་ཅན་གྱི་ཨ་ནི་ཅིག་བདེ་སྐྱིད་བདེ་སྡུག་དེ་འདྲའི་ཐོག་ལ་ཡང་རིན་པོ་ཆེ་ཐུགས་ཁུར་ཤ་བཞེས་པ་རེད། དངོས་གནས་དྲང་གནས་ད་རིན་པོ་ཆེ་དགོངས་པ་མྱ་ངན་ལས་འདས་པ་དེ་ད་དངོས་གནས་ང་ཚོ་བོད་པའི་བསོད་ནམས་ཀྱིས་མ་ཆུམ་པའི་བཟོ་འདྲ་ཞིག་བྱུང་སོང་། ཨ་ནི་ང་ཚོ་དེའི་བཙན་བྱོལ་ནང་ལ་བསྡད་བྱས་རྒྱ་གར་བསྡད། པཎ་ཆེན་ཅིག་བོད་ནང་ལ་ཕ་གི་ཅིག་པཎ་ཆེན་ཅིག་ལོ་གང་འཚམ་ཅིག་ཕ་གི་བཞུགས་ཐུབ་པ་བྱུང་ན་ཏན་ཏན་ད་ཕན་ཐོགས་ཡོང་ཐུབ་ཡ་ཅིག་རེད། ད་དེ་ང་རང་ཚོ་ད་སྤྱི་སྒོས་ཀྱི་ད་བསོད་ནམས་ཀྱིས་མ་འདང་ཟེར་བ་རེད། ད་དེ་འདྲ་ཞིག་རྐྱེན་ངན་བྱུང་བ་རེད། ད་འདི་ཡང་ད་པཎ་ཆེན་ཡང་སྲིད་ད་རྒྱ་ནག་གཞུང་གི་མི་གཞུང་འབྲེལ་གྱི་ཐོག་ནས་ཅིག་ངོས་འཛིན་བྱས་བཞག་པའི་པཎ་ཆེན་ཅིག་ཡོད་རེད། ཨ་ནི་ངས་འདི་ནས་ཅིག་མོ་བརྒྱབ། ཨ་ནི་བརྟག་དཔྱད་ནན་ཏན་བྱས་ནས་ད་གཏན་འཁེལ་བཞག་པ་ཅིག་གི་པཎ་ཆེན་ཡང་སྲིད་ཅིག་ཡོད་རེད། ད་སྤྱིར་ཨ་ནི་འཇམ་དབྱངས་མཁྱེན་བརྩེའི་དབང་པོ་ལ་ཡ་ཡང་སྲིད་ཨ་ནི་སྐུ་ཡི་སྤྲུལ་པ། གསུང་གི་སྤྲུལ་པ། ཐུགས་ཀྱི་སྤྲུལ་པ་བྱས་ནས་ཡོན་ཏན་གྱི་སྤྲུལ་པ། འོ་འཕྲིན་ལས་ཀྱི་སྤྲུལ་པ་བྱས་ནས་ཨ་ནི་ཡང་སྲིད་ལྔ་དེ་འདྲ་བྱུང་བའི་ལོ་རྒྱུས་ཡོད་རེད། བྱས་ཙང་མི་སྐྱེས་བུ་དམ་པ་དེ་འདྲས་ཀྱི་ད་ཡང་སྲིད་ད་གང་ལྟར་སྐུ་གསུང་ཐུགས་ཀྱི་སྤྲུལ་པ་དེ་འདྲས་ཏན་ཏན་ཡོང་སྲིད་ཀྱི་རེད། སྔ་མོ་དེ་ཀརྨ་པའི་ཡང་སྲིད་དེ་བོད་ཀྱི་མི་འདྲ་བ་འདྲ་ཡོང་བའི་ཁ་ཐུག་ལ་ང་རའི་མཐོང་ཚུལ་ད་ག་རང་ཡིན། འདུག་བཤད་རྒྱུ་བྱུང་དུས་ད་ཡིན་ནའི་ནང་ཁུངས་ནས་ཡང་ཅིག་དེ་འདྲ་གི་ནི་སྐུ་གསུང་ཐུགས་ཀྱི་སྤྲུལ་པ་དེ་འདྲ་བྱུང་བ་ཡིན་ན་འགྲིག་མི་འདུག་ཟེར་ནས་དེ་འདྲ་ཡང་བཤད་མཁན་བྱུང་། ཁོ་སྟབས་མ་བདེ་བ་དེ་འདྲ་བྱུང་བ་རེད། ད་གང་ལྟར་གང་ཡིན་ནའི་མིན་ནའི་ད་མི་སངས་རྒྱས་ཀྱི་བསྟན་པ་སྤྱི་དང་བྱེ་བྲག་ལ་ཡ་དངོས་གནས་ཅིག་བཤད་སྒྲུབ་གཉིས་ཀྱི་ཐོག་ནས་ཨ་ནི་ལུང་རྟོགས་ཀྱི་བསྟན་པའི་ཞབས་འདེགས་སྒྲུབ་ཐུབ་མཁན་ཅིག་སྐྱེས་བུ་དམ་པ་ཅིག་ག་ནས་བྱུང་བ་ཡིན་ནའི་ད་འགྲིག་པ་རེད། ད་ངས་རྟག་པར་སྨོན་ལམ་རྒྱག་དུས་སུ་རྒྱབ་བསྡད་ཀྱི་ཡོད།